བརྩེ་དུང་གི། ང་ཚོ་ཚང་མ་ལྷ་སར་བྱ་བ་སྒྲུབ་བཞིན་པ་དང་འཚོ་བ་མྱོང་རོལ་བྱེད་བཞིན་ཡོད་ནས། ཁྱེད་རང་གིས་ལྷ་ས་ཇི་ལྟར་ཆགས་མིན་དང་ལྷ་སའི་ལོ་རྒྱུས་སྐོར་མཁྱེན་གྱི་ཡོད་ན། ཡང་ན་ལྷ་སའི་འཚོ་བར་མྱོང་རོལ་ཡག་པོ་ཞིག་གནང་མྱོང་ཨ་ཡོད། དེ་རིང་གུས་མོས་ལྷ་སའི་གཏམ་རྒྱུད་ཀྱི་ཁྲོད་དུ་ཁྱེད་དང་མཉམ་དུ་དེ་སྔོན་ཡིན་ན་རྒྱུས་མངའ་དེ་ཙམ་མེད་པའི་ལྷ་སའི་སྔོན་བྱུང་གི་ལོ་རྒྱུས་ལ་རྒྱུས་མངའ་ཞིག་བྱ་རྒྱུ་ཡིན། ད་ལྟ་ང་ཚོ་ལོ་ངོ་2000་ལྷག་གི་སྔོན་ལ་འོད་སྟོང་འཕྲོ་བ་དང་ད་ཆ་ཡིན་ན་ལྷིང་འཇགས་དུ་གྱུར་པའི་སྤུ་རྒྱལ་བཙན་པོའི་སྲིད་དབང་གི་བསྟི་གནས་རྙིང་པ་འདི་ལྷོ་ཁའི་འཕྱོངས་རྒྱས་རུ་སླེབས་ཡོད། འཕྱོངས་རྒྱས་ནི་བཙན་པོ་སྲོང་བཙན་སྒམ་པོས་རྒྱལ་ས་ལྷ་སར་མ་སྤོས་སྔོན་གྱི་བཙན་པོའི་སྲིད་དབང་གི་བསྟི་གནས་གཞན་ཞིག་རེད། ལོ་ངོ་1000་གི་སྔོན་དུ་གནས་འདིའི་སྲིད་འགྱུར་གྱི་ཡོ་ལང་རབ་ཏུ་འཁྲུག་ཅིང་ལོ་རྒྱུས་ཀྱི་གཏམ་རྒྱུད་མང་པོ་བརྩམས་ཡོད། ལོ་ངོ་1300་ལྷག་ཙམ་གྱི་གོང་ལ་ཡང་སྐུ་ན་ཕྲ་བའི་བཙན་པོ་སྲོང་བཙན་སྒམ་པོས་ཡར་ཀླུང་གཙང་པོ་བརྒལ་ནས་རྒྱལ་ས་ལྷ་སར་སྤོས་ཤིང་རྒྱལ་ཕྲན་མང་པོ་མངའ་ཞབས་སུ་བསྡུས་ནས་མཐོ་སྒང་གཅིག་གྱུར་བྱས་ཏེ་སྤུ་རྒྱལ་བཙན་པོའི་སྲིད་དབང་གི་བསྟི་གནས་ལ་སྔར་བྱུང་མྱོང་མེད་པའི་དར་རྒྱས་གོང་འཕེལ་གཏོང་གནང་མཛད་བཞག་ལོ་100་ཙམ་གྱི་རྗེས་སུ་སྲོང་བཙན་སྒམ་པོའི་ཕུང་སླར་ཡང་ས་ཆ་དེར་བང་སོར་བཅུག་པ་རེད། སྐབས་དེར་སྲོང་བཙན་སྒམ་པོས་རྒྱལ་ས་ལྷ་སར་སྤོས་པའི་ལྷ་སར་ཡིན་ན་དར་རྒྱས་ཆེན་པོ་བྱུང་ཡོད་ནས། སྐུ་ཚེའི་འཕེན་པ་རྫོགས་ནས་སླར་འཕྱོངས་རྒྱས་སུ་བཞུགས་པའི་ཕ་མེས་ཀྱི་འབྱུང་ཡུལ་བརྩེ་བ་ཟབ་མོ་བཅངས་པ་བྱུང་། ལོ་ངོ་1000་གི་རྗེས་སུ་གནས་གཟིགས་དང་མཇལ་ཁ་ཞུ་མཁན་མང་པོས་བོད་ཀྱི་འཕེལ་རྒྱས་དང་རྒྱ་བོད་ལོ་རྒྱུས་ཡར་ཐོན་ལ་མཛད་རྗེས་འཇོག་གནང་མཁན་གྱི་བཙན་པོ་ཁོང་ལ་ཡང་ཡིན་ན་གུས་བཀུར་ཆེན་པོ་གནང་གི་ཡོད། ལྕགས་རི་ཡོད་ས་དེའི་འོག་ལ་ཡིན་ན་གྱིམ་ཤིང་ཀོང་ཇོའི་བང་སོ་དང་ད་ག་ནང་བཞིན་དེའི་འཁྲིས་ལ་ཡང་ཡིན་ན་འབྲོ་བཟའ་ཁྲི་མ་ལོད་ཀྱི་བང་སོ་རེད་ཞེས་སྲོལ་འདུག་ཁྲི་མ་ལོད་ནི་སྲོང་བཙན་སྒམ་པོའི་ཚ་བོ་མང་སྲོང་མང་བཙན་གྱི་བཙུན་མོ་དང་དུས་གསུམ་མང་པོ་རྗེའི་ཡུམ་ཁྲི་ལྡེ་གཙུག་བཙན་གྱི་ཨ་ཅེ་ཡིན། ཨ་ཅེ་ཟེར་ན་རྨོ་ལགས་ལ་ཟེར་བ་རེད། རྒྱ་ཡིག་གི་ལོ་རྒྱུས་དེབ་དེའི་ཐོག་རྨོ་ལུས་ཧྲི་ཟེར། མང་སྲོང་མང་བཙན་གྱིས་སྲིད་སྐྱོང་སྐབས་ཁྲི་མ་ལོད་ཀྱིས་ཁོང་ལ་རོགས་རམ་བྱས་ནས་སྲིད་སྐྱོང་རོགས་བྱས་མ་ཟད་བྱས་རྗེས་ཀྱང་བཞག་མྱོང་ཡོད། དུས་གསུམ་མང་པོ་རྗེའི་སྐབས་སུ་སྤུ་རྒྱལ་གྱི་དམག་སྲིད་དབང་ཆ་མགར་སྟོང་བཙན་ཁྱིམ་རྒྱུད་ཀྱི་ལག་ཏུ་བཟུང་ཡོད་པ་དང་དབང་ཆ་ཟུར་དུ་སློང་བའི་གནས་བབ་ལ་ཡང་འགྱུར་བ་གཏོང་ཆེད་ཁྲི་མ་ལོད་ཀྱིས་ཡུམ་གྱི་མིང་ཐོག་ནས་དུས་གསུམ་མང་པོ་རྗེ་ལ་རམ་འདེགས་བྱས་ཏེ། མགར་ཁྲི་འབྲིང་ཅིན་ཅུང་གི་སྟོབས་ཤུགས་མེད་པར་བཟོས་ནས་དབང་ཆ་ཚུར་ལེན་ཐུབ་པ་བྱུང་། དེ་རྗེས་ཡིན་ན་ཁྲི་མ་ལོད་ཀྱིས་སྐུ་ན་ཕྲ་བའི་བཙན་པོར་རམ་འདེགས་བྱས་ཏེ་རྒྱལ་ཁོངས་ཀྱི་དྲག་པོའི་དམག་འཐབ་ལ་ཡང་བརྟེན་ནས་ངོ་ལོག་ཟིང་འཁྲུག་ཞི་འཇགས་སུ་གཏོང་བ་དང་ས་ཁོངས་རྒྱ་སྐྱེད་སུ་བཏང་བ་རེད། ཁོ་མོའི་བསམ་ཡུལ་ལས་འདས་པ་ཞིག་ལ་སྐུ་ན་ཕྲ་བའི་དུས་གསུམ་མང་པོ་རྗེ་དམག་འཁྲུག་ཁྲོད་ཚེ་ལས་འདས་པས། ཁྲི་མ་ལོད་ཀྱིས་སྤྱི་ཚོགས་དང་རྒྱལ་ཁབ་གཙོ་བོར་བཟུང་ནས་སྐྱོ་གདུང་བསྐྱུར་ཏེ་སླར་ཡང་ཚ་བོ་ཁྲི་ལྡེ་གཙུག་བཙན་ལ་རམ་འདེགས་བྱས་མ་ཟད། ཁོང་གིས་གྱིམ་ཤིང་ཀོང་ཇོ་མནའ་མར་བསུས་ནས་སླར་ཡང་ཐང་བོད་ཚོགས་པའི་མནའ་འབྲེལ་དང་དབོན་ཞང་གི་འབྲེལ་བར་སྐུལ་འདེད་གནང་ཡོད། ཁྲི་མ་ལོད་ནི་རྒྱལ་མོ་ཝུ་ཙེ་ཐན་དང་ཆིང་རྒྱལ་རབས་ཀྱི་རྒྱལ་མོ་ཤའོ་ཀྲང་དང་འདྲ་བར་ཆབ་སྲིད་ཀྱི་ཡོ་ལང་དྲག་པོའི་འོག་ངལ་བ་བརྒལ་ཏེ་རླབས་ཆེན་གྱི་རྒྱལ་པོ་མི་རབས་གཉིས་གསར་བཞེངས་བྱས་ཏེ་སྤུ་རྒྱལ་དར་རྒྱས་ཆེད་བྱས་རྗེས་གཟེངས་སུ་ཐོན་པ་འཇོག་གནང་མཛད་འདུག་པས་དངོས་གནས་མིང་དོན་མཚུངས་པའི་རྒྱལ་མོ་དང་པོ་རང་ཞིག་བྱུང་འདུག་རྒྱལ་རབས་གསལ་བའི་མེ་ལོང་ཞེས་པའི་ནང་གྱིམ་ཤིང་ཀོང་ཇོ་དང་ཁྲི་ལྡེ་གཙུག་བཙན་གྱི་བུ་ཁྲི་སྲོང་ལྡེ་བཙན་གྱི་བློ་གྲོས་དང་དཔའ་ངར་གཅིག་ཏུ་བསྡུས་ནས་སྤུ་རྒྱལ་གྱི་མངའ་ཁོངས་རྒྱ་སྐྱེད་བཏང་སྟེ་ཧི་ཤི་དང་ལུང་ཡུག་སོགས་ས་ཁུལ་ལོ་100་ལྷག་ཙམ་བཟུང་ཡོད། ཏུན་ཧོང་ནས་ཐོན་པའི་སྤུ་རྒྱལ་གྱི་ཡིག་ཆ་འབོར་ཆེན་ལས་དུས་སྐབས་དེའི་སྤུ་རྒྱལ་གྱི་འོད་སྟོང་འཕྲོ་བའི་དར་རྒྱས་ལ་དཔང་པོ་བྱས་ཡོད། ཁྲི་སྲོང་ལྡེ་བཙན་གྱིས་ད་དུང་བོད་ཀྱི་ལོ་རྒྱུས་ཐོག་གི་དགོན་པ་ཐོག་མ་སྟེ་བསམ་ཡས་དགོན་པ་ཕྱག་བཏབ་གནང་ཡོད། ང་རང་སྤུ་རྒྱལ་བཙན་པོའི་བང་སོའི་མདུན་དུ་ལངས་སྐབས་སེམས་ལ་ཡང་འདས་སོང་གི་ལོ་རྒྱུས་ཀྱི་སྣང་བརྙན་མང་པོ་ཞིག་དབང་མེད་དུ་འཁོར་བྱུང་། ལོ་ངོ་1000་གི་རིང་ལ་ཡང་འགྱིང་ངེར་གནས་པའི་སྤུ་རྒྱལ་བང་སོ་དེ་དག་ཞན་ཡང་གི་བང་སོ་དང་ཡིན་ཁྲོན་གྱི་རྒྱལ་པོའི་བང་སོ་དང་འདྲ་བར་ཀྲུང་ཧྭ་མི་རིགས་ཀྱི་འོད་སྟོང་འཕྲོ་བའི་ལོ་རྒྱུས་ཀྱི་དཔང་པོ་ཡག་ཤོས་ཤིག་ཡིན་ལ། ཀྲུང་ཧྭ་མི་རིགས་ཀྱི་འཚར་ལོངས་དང་མཐུན་སྒྲིལ་མདུན་ཕྱོགས་སུ་སྐུལ་འདེད་གཏོང་བའི་སྟོབས་ཤུགས་ཤིག་ཀྱང་ཡིན། ང་ནི་བཀྲ་སྒྲོན་ཡིན། ལྷ་སའི་གཏམ་རྒྱུད་ལ་ཁྱེད་ནས་དོ་ཁུར་གང་མང་དང་དཔྱད་བརྗོད་གང་མང་གནང་རྒྱུའི་རེ་བ་ཡོད།